ཟོག་དྲེལ་ནི་རི་བོ་ཆེ་རྫོང་ཟོག་གྲོང་པས་རྒྱུན་འཛིན་བྱས་པའི་ཡིད་གཟུགས་དམིགས་བསལ་ཅན་ཞིག་ཡིན་པ་མ་ཟད། ཟོག་གྲོང་པའི་འཚོ་བའི་རྟེན་ས་གཙོ་བོ་ཞིག་ཀྱང་རེད། དེང་སང་ཟོག་གྲོང་པས་ཤོག་གུ་དང་སྣག་ཚ་བཟོ་ཤེས་པའི་ཐོག་བྱིས་པ་རྣམས་ལ་བྲིས་གཟུགས་དང་ལག་ཤེས་དེ་དག་སློབ་བཞིན་འདུག་དེ་བཞིན་ཁམས་སྤྲུལ་རྒྱུན་འཛིན་པ་བསྟན་པ་དར་རྒྱས་ལགས་ཀྱིས་བྲིས་གཟུགས་མི་འདྲ་བ་སྣ་ཁ་120་ལྷག་བྲིས་འདུག་པ་མ་ཟད། དེང་སང་རི་བོ་ཆེ་རྫོང་དུ་ཡིད་གཟུགས་འཛིན་སྐྱོང་སྤེལ་གསུམ་གྱི་ཐད་ལ་རང་ནུས་ཡོད་རྒུ་འབུལ་བཞིན་འདུག་དེ་རིང་བྱམས་པའི་ཁ་བརྡ་ལེ་ཚན་རི་བོ་ཆེ་རྫོང་དུ་སོང་ནས། བོད་རང་སྐྱོང་ལྗོངས་ཡིད་གཟུགས་མཐུན་ཚོགས་ཀྱི་ཚོགས་མི་དང་རི་བོ་ཆེ་རྫོང་ཡིད་གཟུགས་མཐུན་ཚོགས་ཀྱི་ཚོགས་གཙོ་བསྟན་པ་དར་རྒྱས་ལགས་དང་ཟོག་གྲོང་པའི་བྲིས་པ་ཨོ་རྒྱན་ཚེ་རིང་ཕ་བུ་གཉིས་དང་མཉམ་དུ་བྲིས་གཟུགས་སྒྱུ་རྩལ་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་བོད་རང་སྐྱོང་ལྗོངས་ཆབ་མདོ་གྲོང་ཁྱེར་རི་བོ་ཆེ་རྫོང་གི་བྲིས་མཁན་བསྟན་པ་དར་རྒྱས་ཀྱི་བྲིས་གཟུགས་ལས་སྒྲུབ་ཁང་ན་ཡོད། རྒན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རི་བོ་ཆེ་ལ་སླེབས་ཏེ་བྲིས་པ་མང་པོ་ཅིག་ཐུག་འོང་བསམ་ཞིང་། ལགས་སོ། ད་ནི་ཉི་མ་ཁ་ཤས་ཤིག་སྒུག་བསྡད་དེ་བྲིས་པ་མང་པོ་ཅིག་ཐུག་དེ་ག་ད་རྒན་བསྟན་པ་དར་རྒྱས་ནི་ད་ལྟ་སྐད་གྲགས་ཆེ་པོ་འདུག་དེ་ནི་བྲིས་ལ་མང་པོ་བྲིས་ལ་རེད་ཟེར། དེ་ཁྱད་པར་དུ་ད་རེས་ང་རི་བོ་ཆེ་ལ་སླེབས་ཏེ་སེམས་འགུལ་ཐེབས་པ་ཅིག་དེ་ལ་རྒན་ཨོ་རྒྱན་ཚེ་རིང་དང་ཁོང་གི་བུ་གཉིས་རེད། ང་ཚོ་རི་བོ་ཆེ་རྫོང་ནས་ད་སྤྱི་ལེ་100་ཁ་ལོ་ཡོད་ས་གི་ས་ཆ་ནས་ཆེད་དུ་ད་རེས་རི་བོ་ཆེ་རྫོང་ཐོག་ལ་ཚུར་ཕེབས། ང་ཚོ་བྱམས་པའི་ཁ་བརྡ་ནང་ཞུགས་རྒྱུ་དེ་ང་ཧ་ཅང་དགའ་པོ་བྱུང་། དེ་ནས་དེའི་ནང་ནས་ད་རུང་སེམས་དགའ་འོས་པ་ཅི་རེད་ཟེར། ཁོ་ཚོ་དེ་ནས་གྲོང་པ་གི་ནང་ནས་ཁྱེད་ཚོ་དེར་བྲིས་ཡག་མོ་ད་རེད་དེ་ནས་ཟེར་དེ་རེད་ཀྱི། རེད་ལ། བཟོ་རིག་རི་བོ་ཆེ་ས་ཆ་ལ་འདི་བྲིས་དེ་ཁོ་ཚོ་གྲོང་པ་གི་བྲིས་དེ་ལ་ཅི་ཟེར། བཟོ་རིག་ཟེར། བཟོ་རིག་བཟོ་རིག་ད་བཟོ་གི་བཟོ་ཟེར་གྱི་དེ། བཟོ་ས་ན་རུ་བཟོ། ས་ན་རུ་བཟོ། དེ་ལུང་པ་གི་མིང་རེད་ལ། ལུང་པ་གི་མིང་། བཟོ་རིག་རེད་རེད་རེད། རི་བོ་ཆེ་གི་དེ་ངས་བཟོ་བྲིས་ཟེར་གྱི་དེ་མང་པོ་ཅིག་གོ་མ་མྱོང་བ། དེ་ལ་ང་ཚོ་དབུས་བྲིས་གཞུང་བྲིས་སྡེ་བྲིས་སྡེ་ནང་ས་བྲིས་ཟེར་ན་མང་པོ་འདུག་བ། བཟོ་བྲིས་ཟེར་གྱི་དེ་ཡ་ཨ་ཕ་ངོ་སྤྲོད་ཅིག་ཟེར། ཡ། ཡུལ་ལུང་དེ་ལ་ནི་ད་ཡི་གེ་བྲིས་པ་དེ་མ་སྤོང་མ་ཟད་ཡི་གེ་དེ་བྲིས་ན་ད་བཟོ་བྲིས་དེ་ད་འཚོ་བ་དེ་ལ་ཅི་ཡིན་དེ་ཤི་ཕོ་མོ་མི་དེ་ཤོག་གི་ཡི་གེ་བཟོ་རྒྱུ་དང་སྣག་ཚ་དེ་དང་། འོ་དེ་ཡི་གེ་བྲི་རྒྱུ་དེ་སོ་པོ་འཚོ་བ་དེ་ལ་ཅི་ཡིན་དེ་དེ་རིང་ད་ནི། ཡི་གེ་བྲི་གཞི་ལ་བརྟེན་ནས་འཚོ་བ་ཟ་མ་ཟ་ནས་བཟོ་བྲིས་ཟེར། གྲོང་པ་དེ་གི་ད་མི་ལོ་ཆེ་ཆུང་མེད་པ། རྒན་གཞོན་མེད་པ། སྐྱ་སེར་མེད་པ། ཚང་མ་གི་ད་ཡི་གེ་འབྲི་འཚོ་བ་དེ་འདྲ་ཅིག་ལ་ཟེར་ངོ་མ་དེ་ལ། དེ་འདྲ་ཡག་མོ་དེ་ད་བཟོ་རིག་གི་བྲིས་རྒྱུ་ལས་ད་ལྟ་ན་རྩེ་པོ་ཏ་ལ་ནང་ལ་ཡོད་རེད། བཟོ་རིག་བཟོ་བྲིས་བྲིས་ཡོད་རེད། བྲིས་རྒྱུ། ད་རི་བོ་ཆེ་དགོན་པ་ནང་ལ་ཡོད་ད་ཡོད་བཞིན་པ་རེད་ན། ད་བཟོ་རིག་བྲིས་རྒྱུ་དེ་ང་ཁམས་རི་བོ་ཆེ་ནས་ད་ཐུན་མོང་མ་ཡིན་པའི་དམིགས་བསལ་གྱི་ཁྱད་ཆོས་ཡོད་བསྡད་པ་གི་བྲིས་རྒྱུན་ཆེན་པོ་ཅིག་རེད་ལ། རེད་རེད་རེད་རེད། ངོ་མ་ང་ཚོ་ས་ཆ་མང་པོ་ས་འགྲོ་ཟིག་དབྱར་རྩྭ་དགུན་འབུ་ལ་བརྟེན་ནས་འཚོ་བ་བྱེད་མཁན་ཡོད་ད། ཤ་མོ་ལ་བརྟེན་ནས་འཚོ་བ་བྱེད་མཁན་ཡོད་ད། གཡག་ལ་བརྟེན་ནས་འཚོ་བ་བྱེད་མཁན་ཡོད་ད། ད་རེས་ངེད་ཀྱི་བྲིས་གཟུགས་ལ་བརྟེན་ནས་འཚོ་བ་བྱེད་མཁན་དེ་མང་པོ་མཐོང་རྒྱུ་མི་འདུག་ཨ། དེ་ངོ་མ་ངོ་མ་ཡག་པོ་རེད། དེར་ཤོག་གུ་ལ་ཁྱོད་ཚོ་ལས་ཤེས་རེད། ལས་ཤེས་རེད། ཤོག་གུ་སྣག་ཚ་དེ་ཚང་མ་རེད། ཤོག་གུ་སྣག་ཚ་ཚང་མ། ཚང་མ་རེད་སོ། ཡ་ཡ་ཡ་ཡ། ཡག་པོ་རེད། ཡག་པོ་རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནས་ཁྱོད་རང་ད་ཁྱོད་བུ་རེད་ཟེར་གོ། བུ་རེད། བུ་ལ་མིང་ག་རེ་ཟེར། ཚེ་རིང་དཔལ་འབྱོར་ཟེར། ཚེ་རིང་དཔལ་འབྱོར། ཚེ་རིང་དཔལ་འདི། ཚེ་རིང་དཔལ་འབྱོར། དཔལ་འབྱོར། རེད། བུ་རྫིག་པོ་ཅིག་འདུག་ཨ། ཨ་ཕ་ལ་སྤུ་གུ་ག་ཚོད་ཡོད། སྤུ་གུ་བཞི། སྤུ་གུ་བཞི། རེད། བུ་བཞི་ཡིན་དོ་ཅི། བུ་གསུམ། བུ་མོ་གཅིག་དེ་ནང་ནས་ཡིག་གཟུགས་བྲི་ཐུབ་མཁན་ག་ཚོད་ཡོད། ཡིག་གཟུགས་བྲི་ཐུབ་མཁན་ད་བུ་གཉིས་འདུག་བུ་མོ་གཅིག་དེ་ཡི་གེ་ཡག་པོ་བྲིས་རེད་དེ། བུ་གཅིག་གིས། དྲང་མོ་ཞིག་བྲི་མི་ཤེས་ལ། བྲི་མི་ཤེས། བུ་གཅིག་དེ་ཁྱོད་ཡག་མོ་ལྷག་ཡོད་ས་མ་རེད་པ། ད་ཁྱོད་དགེ་རྒན་ཨ་ཕ་ཨ་རེད། ཁྱོད་རང་ཡིག་གཟུགས་སྦྱོང་ས་གི་དགེ་རྒན་རེད་པ། རེད་རེད་རེད། ཨ་ཕ་རེད། དགེ་རྒན་རེད། ད་དེ་རྗེས་ཁྱོད་ཁོ་དགེ་རྒན་ཟེར་བཤད་ད་ཨ་ཕ་ཟེར་བཤད། ཨ་ཕ་ཟེར་གི། ཨ་ཕ་དགེ་རྒན་ཟེར་གི་མ་རེད། རེད་རེད་རེད་རེད། ལགས་སོ་ལགས་སོ། དེ་ང་ཚོས་གོ་ཐོས་ཡིན་ན་ཁྱོད་ཀྱིས་ད་རུང་དེ་ན་ལ་སློབ་གྲྭ་ནང་ལ་ཡིག་གཟུགས་སློབ་ཤེས་རེད་ཟེར་ཨེ་རེད། ཡ། སློབ་ཆུང་ནང་ལ་ཨ་ནི་རི་བོ་ཆེ་རྫོང་ཟངས་དཀར་ཤང་སློབ་ཆུང་ནང་ལ་དེ་ནི་བཟོ་བྲིས་འདི་གི་དམིགས་བསལ་གི་ད་འདི་བྲིས་འདི་ལ་ཁྱད་ཆོས་འོ་ཐོག་བཟོ་འདི་རེད། དེ་ནི་སྔོན་མ། ཕ་ཡང་ན་ལ་ལྡི་ལི་རེད། ཕ་89་ལོ་ནས་ཚ་ནི་དམངས་གཙོ་དགེ་རྒན་ཡིན། དགེ་རྒན་ས་ལ་དམངས་གཙོ་ནང་ཕེབས། དམངས་གཙོ་དགེ་རྒན་བཟོ་རེད། དམངས་གཙོ་དགེ་རྒན། ཡ། དེ་ནས་བཟུང་དེ་ནས་ཕ་ལོ་ཆེན་དེ་དེ་ཕ་ཚ་འགྲོ་བའི་ང་ཡར་བསྡད། དེ་ནས་དང་པོ་ན་ཟངས་དཀར་ཤང་སློབ་ཆུང་ནང་ན། དེ་ནས་དང་པོ་ཡིག་གཟུགས་ལྷག་ཡིག་གཟུགས་ལྷག་བཟོ་བྲིས་ལྷག་དགོས་ར། བཟོ་བྲིས་ཁུ་རུ་ལ་སྣེ་ཁ་ག་ཚོད་ཡོད་ན་གི། དབུ་ཅན་དང་དབུ་མེད་གཉིས། དབུ་ཅན་དང་དབུ་མེད་གཉིས། དབུ་ཅན་དབུ་མེད་གཉིས་ཀ་ཡོད་རེད། དེ་མང་ཆེ་ས་བཟོ་བྲིས་དེ་དཔེ་ཚོགས་ཡོད་ས་འདི་ལ། དཔེ་ཚོགས་ཡོད་རེད། ད་ང་ཚོ་གོ་དེ་ན་རྒན་རྣམ་པ་ཚོ་འདི་ཁུར་རྒྱུ་དེ་ཟོ་རིས་རེད་ཟེར། ཟོ་རིས་རེད། ཅི། ང་ཚོ་ཅིག་ནི་མཇལ་གི་དང་། ད་དུང་ངས་བརྙན་འཕྲིན་ལྟ་མཁན་ཚོར་ཅིག་མཇལ་གི་གོ། འདི་ཁམས་རི་བོ་ཆེ་ལ་ཡོད་རྒྱུ་གི་ཟོ་རིས་ཟེར་རྒྱུ་དེ་རེད། འདི་འདྲ་ཡག་མོ་ཡིན། འདི་ཤོག་གུ་མ་འདྲ་གི་ཅི་ར། ཤོག་འདི་ཁྱོད་ཚོ་ས་ཆ་གི་ལུང་པ་གི་ལས་ཤོག་གུ་ཡིན་ཅི་ར། ཤོག་གུ་རེད། འདི་ལོ་མང་པོ་རེད་ས་སོང་གོ། ད་ལོ་མང་པོ་རེད་ད། ལོ་ངོ་མང་པོ་གྲངས་རེད་ས་སོང་། གཙོ་བོ་དེ་འདི་སྐལ་བཟང་དང་རྒྱལ་སྟོང་ཚོ་ཡོད་ལ་རེད། ཨོ་ལེ། ད་རུང་རྫོང་འདི་ཨོ་ལེ། ཡག་མོ་གྲངས་མེད་ཀི་དེ་འདི་གི་ཟོ་རིས་འདིར་གི་གཙོ་བོ་ངའི་ན་མ་ད་ཁྱད་ཆོས་ན་གཙོ་བོ་ཅི་ཡ་རེད། ད་ཟོ་རིས་ད་གཙོ་བོ་རྩ་འདི་རེད། ད་གི་འདི་ཕ་ཧུ་སི་ཁ་བཏང་ནས་ཟོ་རིས་ད་ལ་དམིགས་བསལ་གི་ཡིག་གཟུགས་ཧྲ་པོ་མི་གདའ་བསམ་ནས་རིང་ཧ་བའི་ལྟ་དེ་མི་གདའ་ལ། དང་པོ་ལྟ་དེ་རྫིག་པོ་ཞིག་མང་གི་ས་སོ། དེ་དེང་སང་ཕར་ལྟ་ཡི་མ་བའི་ད་དཔེ་ཆ་ན་དཔེ་ཆ་ཕར་འདོན་དུས་དེ་འདོན་ཁ་ཡིན་ད་ཡེ་མི་འདྲ་ལ་འདོན་བདེ་མོ་ད། དེ་ཇེ་ཡག་ཇེ་ཡག་ཇེ་ཡག་དེ་འདོན་ཤིང་འདོན་གི་ཚོ་དེ་ཡེ་ཇེ་ཡག་ཇེ་ཡག་ཇེ་ཡག་འགྲོ། དེ་དེ་འདྲི་ཟི་ད་མི་སྲིད། སྔ་བའི་འདྲི་གི་མི་དེ་ཡིན་ད་གི་བཏང་དོན་འདི་ལ་ཡིག་གཟུགས་དམིགས་བསལ་གི་ཆ་ཡག་མོ་གདའ་ས་ནི་མི་གདའ་གི། རེད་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 རེད། དེ་ནི། རེད་རེད་རེད་རེད། དེ་རེད་དེ་རེད། ལྟ་ཤི་ལྟ་ཤི། བྱེད་རྩིས་རེད། ང་ཚོ་མི་ལ་དེ་འདྲ་ཡོད་ད། དང་པོ་ལྟ་བུ་དེ་རྫིག་པོ་ཞིག་མེད་མཁན་ན། ག་ལེ་ཟིག་ལྟ་བུ་དེ་བྱེད་རྩིས་བྱེད་རྩིས་འགྲོ་མཁན་ར་རེད། རི་བོ་ཅིག་ཟོ་རིས་དེ་དེ་འདྲ་ཡིན་ས་ཨང་ཡག་མོ་དྲང་མོ། ཨོ་འདི་རིགས་ཀྱི་དེ་ནས་ཆུ་ཚོད་ལུང་པ་ནང་ལ་འདི་འདྲ་གི་དཔེ་ཆ་རྙིང་མ་མང་པོ་ཨེ་ཡོད། འོ་རེད། ཡོད་རེད་ད། ལུང་པ་གཞན་དག་ལ་འོ་རེད། ཕན་ད་ངེད་ཀྱི་ས་གཞུང་ཕ་གི་ཡུལ་ལུང་ནང་ལ་ལུང་པ་རེ་རེ་ནང་རེ་རེ་མེད་ས་འོ་བསམ་ལ། ཡ། ཁྱོད་ཚོ་གྲོང་པ་ནང་ལ། མ་གྲོང་ཁ་གྲོང་པ་ཆེ་ཆུང་ཅི་ན་ཁྱོད་ཚོ་གྲོང་པ་དེ་ངོ་སྤྲད་ཡོད་ཟེར། གྲོང་པ་དེ་ད་གྲོང་ཚོ་ཅི་ཡ་འདྲ་བྲིས་རེད། དུས་ཁ་ན་དུས་ཁ་50་ཁ་ལ་53་གྱི་ཟེར། དེ་མི་འདྲ་བའི་ན་300་མ་བཟང་སོང་ཟེར། དེ་ནང་ལ་ཡིག་གཟུགས་འབྲི་ཐུབ་མཁན་ག་ཚད་ཅིག་ཡོད་ཀྱི་རེད། དེ་ན་ཡིག་གཟུགས་འབྲི་ཐུབ་མཁན་ད་300་ཅིག་མ་རྩ་ཡོད་ཀྱི་རེད། 30་ཁ་ལ། དྲང་མོ་ཡོད་རེད་གོ། གྲོང་པ་གཅིག་ནང་ལ་དེ་འདྲ་ཡོད་ན་ཡག་མོ་རེད་ཡ། རེད་ལ། ཡ། རེད། རྒན་ལགས་ཁོ་ཚོ་གྲོང་པ་ནང་འགྲོ་མྱོང་། འགྲོ་མྱོང་ལ། འགྲོ་མྱོང་ཡ། ཡིག་གཟུགས་ལ་རྒྱུས་ལོན་ཡོད། ཡིག་གཟུགས་ལ་ལྟད་མོ་ལྟ། རེད། འགྲོ་མྱོང་། ཐེངས་མ་མང་པོ་འགྲོ་མྱོང་ལ། ང་ཡིག་གཟུགས་འབྲི་མི་བྱེད་པ་འདི་རེད་ད། དེའི་ནང་ནས་ཡ་ད་བཟོ་རིག་རྫུ་ཅིག་རོལ་ཅིག་གི། རེད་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 རེད། དམིགས་བསལ་གྱི་ཐུན་མོང་ཡོད་དེ་རིགས་ཀྱི་ཁྱད་ཆོས་ཡོད་དེ་པ་ཡི་གེ་བྱ་བ་འདི་རེད་ནི་ཐེངས་མ་མང་པོ་ད་འགྲོ་མྱོང་ལ། ཡག་མོ་རེད། ཡག་མོ་རེད། ད་ལྟ་རེད། ད་ལྟ་རེད། ཁྱད་པར་དུ་ད་ད་རེས་ང་ཚོ་རྒན་བསྟན་པ་དར་རྒྱས་ཀྱི་ཐུག་དེ་དུས་མཉམ་དུ་རྒན་རྣམ་པ་ཐུག་རྒྱུ་དེ་ཧ་ཅང་དགའ་པོ་ཞིག་ཁྱད་པར་དུ་ང་ཚོ་ཨ་ཕ་དང་དེ་རེད། ཨ་ཕ་ཤི་བུ་འཛིན་ཟེར་ར། ང་ཚོ་དེ་དགོས་ཀྱི་འདུག་མི་སྲིད། ད་ནི་ང་ཚོ་གི་རྒྱུན་འཛིན་པ་ཚང་མ་དེ་ལོ་ཆེན་པོ་ཆེན་པོ་ཆགས་འོང་དུས་དེ་ནི་སེམས་ཁྲལ་ཆེན་པོ་འདུག་ཨ། ད་ལྟ་རྒྱུན་འཛིན་པ་དེ་ལོ་ཆུང་ཡ་ཁོ་གི་ད་རུང་སློབ་མ་ཚོ་ལ་མར་ཁྲིད་ན་ད་ནི་ང་ཚོ་ཨོ་རི་བོ་ཆེ་ནས་ཡིག་གཟུགས་ཀྱི་དེ་རྒྱུན་འཛིན་དང་དར་སྤེལ་ཡག་པོ་ཐུབ་ས་རེད་བསམ་གྱི་གི་ཅིག་དགའ་སྤྲོ་ན་ཡ་ད་གོ། ལགས་སོ་ལགས་སོ། ད་ངས་རྒན་ལགས་ཀྱི་འདི་གི་བཤམས་སྟོན་ཁང་ནང་ལ་ཡིག་གཟུགས་ག་ཚོད་བཤམས་ཡོད། ཡིག་གཟུགས་ཁྱོན་བསྡོམས་ཀྱི་100་ལྷག་ཙམ་བྲིས་ཡོད་དེ་ད་ཁང་པ་གི་ན་60་70་ཙམ་ཡིན་མིན་ཟེར་བྱས་པ་དེ་སེམས་ཀྱི་དེ། སྤྱིར་བཏང་རྒན་ལགས་ཀྱིས་དེ་ན་ཡི་གེ་མང་པོ་བྲིས། ལགས་བྲིས། 100་ཁ་ལ། 120་ལྷག་ཙམ་ཡོད། ཡིག་གཟུགས་མི་འདྲ་གི་ཅུང་ཅུང་། མི་འདྲ་བ་ཅུང་ཅུང་རེད། དེ་འདྲ་དྲང་ད་ང་གི་ཚེ་ལ་ད་ཡིག་གཟུགས་ཀྱི་ཐད་ནས་དཀའ་ངལ་འདྲ་ཆེན་པོ་བརྒྱབ། སྦྱོང་འབད་བརྩོན་འདྲ་ཆེན་པོ་ཡོད་དེ་ད་གྲུབ་འབྲས་ཡང་གང་ལ་གང་འཚམ་མ་བྱུང་ཟེར་མཐོང་ད་ལ། རེད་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 རེད། རྒན་ཁྱེད་རང་ད་འདི་རི་བོ་ཆེ་དགོན་པ་ཁྲ་ཆེན་མ་གཙུག་ལག་ཁང་ཡོད་ས་དེ་གི་གྲྭ་པ་ཨ་རེད། རེད་ལ། དེ་ཅི་རེད། ཁྱེད་ཚོ་དགོན་པ་གི་གྲྭ་པ་ཚོ་གི་ཡིག་གཟུགས་ལ་དང་དོད་ན་བཟོ་ལ་རེད། དང་དོད་ཡག་པོ་ཡོད་རེད། ཡ། དེ་ཅི་འདྲ་ཡིན་ན་དེ། ཁྱེད་རང་ད་ཡིག་གཟུགས་ལ་འདྲ་དགའ་པོ་ཆགས་རྒྱུ་དེ་རྒྱུ་མཚན་ན་ཅི་ཡིན་ན། ད་ང་རང་ཡིག་གཟུགས་ལ་དགའ་པོ་ཆགས་རྒྱུ་དེ་གཙོ་བོ་ད་ཁྱེད་རྣམས་སྔོན་མ་ནས་ཡིག་རྒྱུན་བྲིས་མ་དེ་རི་མོ་ཆེན་པོ་འོ་དེ་ལ་རང་དེ་གི་ཆུང་ཆུང་རེད་ནས་རྩ་དེ་རེད་འདི་དེ་ལ་དགའ་ཚོར་ཆེན་པོ་བག་ཆགས་ཆེན་པོ་དེ་རེད་ཅེ་ད་ཆུང་ཆུང་དེ་ནས། ཡ། ད་དེ་དགའ་ཚོར་ཆེན་པོ་དེ་ད་ལས་ཀ་བཟོ་རྒྱུ་དེ་དགའ་ཚོར་ཆེན་པོ་ཙ་དུས། དེ་རྗེས་ལ་མཇུག་འབྲས་དེ་འདྲ་ཅིག་རེད་རེད། དགའ་ཤོས་དེ་གལ་ཆེན་པོ་རེད། དགའ་ཤོས་དེ་དགེ་རྒན་གཙོ་བོ་ཅིག་རེད་ངས། རེད་རེད་རེད། ད་གཙོ་བོ་ངའི་གི་ཁྱིམ་ནང་གི་ཡིག་རྒྱུན་དེ་ཁམས་བྲིས་ཟེར། ཁམས་བྲིས་རེད། ཁམས་བྲིས་ད། རེད་རེད་རེད་རེད། ཁམས་བྲིས་ཁམས་བྲིས་ཟེར་གྱི་དེ་རྒན་ཁྱེད་རང་གི་ད་དེ་ལོ་རྒྱུས་འདྲ་བ་དང་ཁྱད་ཆོས་འདྲ་བ་ཞིག་བཤད་གི་ན་རྒན་ལགས་ག་རེ་བཤད་གི་ཡོད། ཁམས་བྲིས་ཟེར་གྱི་དེ་ད། ད་ཐོག་མ་ཨེ་ནི་ལ་ངའི་གི་རི་བོ་ཆེ་དགོན་པ་ཚ་འདི་པ་པོ་རྗེ་སངས་རྒྱས་དབང་ཟེར་གྱི་དེ། ཨེ་ན་ཕོ་བཙོང་དུས་སྤྱི་ལོ་1276་ལོ་རེད་འདུག་དེ་ནས་ཁོང་གིས་ན་ད་རི་བོ་ཆེ་དགོན་པ་གྲངས་ཅན་མ་ཚ་ད་དེ་རིང་མཛད་ཚར་དུས་ད་རྗེས་ལ་གསུང་རབ་མང་པོ་དགོས་རེད་ལ། རེད་རེད་རེད། ད་གསུང་རབ་འབྲི་གི་དེ་རི་བོ་ཆེ་རེད་ཁམས་ཁོ་ནས་མི་མང་པོ་འབྲི་མཁན་མང་པོ་ཚོར་རོགས་ཟེར། ལགས་སོ་ལགས་སོ། དེ་ནས་འབྲི་ས་དེ་རི་བོ་ཆེ་ལ་བྲིས། དེ་རུ་ཡིན་དུས་ད་འབྲི་མི་དེ་ཡ་ཁམས་ཁུལ་གི་མི་ཡོང་འདི་ལ་ར་བཙལ་ནས་ཡིན་ནི་འབྲི་ས་དེ་ས་ཆ་དེ་རི་བོ་ཆེ་རེད་འདི་ལ་ར་ལ། རེད་རེད། ཁམས་རི་བོ་ཆེ་འདི་ལ། རེད་རེད། ད་ཁམས་བྲིས་ཟེར་མ་ཡིན་དེ་རེད་ཅེས་ཐོག་ད་ད་རེད་ད་རེད། ཁམས་བྲིས་ཟེར་གི། ཁམས་བྲིས་ཟེར་ད་རེད་རེད་རེད། མ་ཡིན་ཐོག་ལ་དེ་འདྲ་རེད། ཁམས་བྲིས་ཀྱི་ད་ཡིག་གཟུགས་ཀྱི་དེ་ཁྱད་ཆོས་ན་གཙོ་བོ་ཅི་འདུག་གི། ད་ཁམས་བྲིས་ཀྱི་ཡིག་གཟུགས་དེ་ལ་ཁྱད་ཆོས་སྤྱིར་བཏང་ཕར་ལྟ་འདི་ཡི་གེ་དེ་ལ་མཛེས་པོ། ལྟ་བདེ་མོ། དེ་ནས་ཀློག་བདེ་མོ། དེ་ཁམས་བྲིས་དེ་ཅིག་བྲིས་མཁན་ཡག་པོ་ཅིག་མ་བྲིས་ན་ཡག་གི་མ་རེད། ཁྱོད་བྲིས་ན་ཡག་གི་རེད། ངས་བྲིས་ན་ཨེ་ཡག་མི་ཤེས། ལགས་སོ། གཙོ་བོ་བྲིས་པ་ལ་ཐུག་གི་ཡོད་ཀྱི་རེད་པ། རེད། དེ་རེད། དེ་སྤྱིར་བཏང་གི་ད་བྲི་བདེ་མོ་འདྲ་ཡོད་རེད། རེད་རེད། བྲི་བདེ་མོ། ཕར་ལྟ་འདི་ཡ་ལྟ་བདེ་པོ་ཅིག་ཡི་གེ་གི་མཛེས་ཆ་དེ་གི་ཆེན་པོ་ཡོད་བསྡད་པ་འདྲ། དེ་རེད་དེ་རེད། ལགས་སོ་ལགས་སོ། དེ་ནས་ཁམས་བྲིས་དེ་ཁུར་བེད་སྤྱོད་བཟོ་ས་གཙོ་བོ་དེ་ག་ནས་བྲིས་རེད། གཙོ་བོ་ཁམས་བྲིས་དེ་ད་ན་རི་བོ་ཆེ་དགོན་པ་ནང་ལ་ད་སྔོན་མ་གསུང་རབ་མང་པོ་རེད་ར། དེ་འདྲ་རེད་འདུག་ལ། གསུང་རབ། གཙོ་བོ་དབུ་ཅན་དེ་རེད། དབུ་ཅན། དབུ་ཅན་བཟོ་འདྲ་རེད། དབུ་ཅན་དེ། དབུ་མེད་ནང་ལ་ཁམས་བྲིས་ཡོད་ལ། དབུ་མེད་ཡོད་པའི་ཁམས་བྲིས་བེད་སྤྱོད་བཟོ་ཡོད་དང་ཡོད་རེད། ཁམས་བྲིས་བེད་སྤྱོད་བཟོ་ཡོད་ལ། དེ་ད་ཆ་ཆུང་ཆུང་རེད་ལ། གཙོ་བོ་དེ་ད་དབུ་ཅན་དེ་རེད་འདུག་ལ། རེད་རེད། ད་གསུང་རབ་མང་པོ་འབྲི་ཉིན་དུ་གཙོ་བོ་དེ་ད་དབུ་ཅན་རེད་འདུག་ར། རེད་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 རེད། ད་ལྟ་རེད། ད་ལྟ་རེད། རྒན་རྣམ་པ་གཉིས་ཀྱིས་ཁམས་བྲིས་བྲིས་ཤིག་བཟོ་བྲིས་མི་སྲིད་ཁམས་བྲིས་བྲིས་ཤེས་ཀྱི་མ་རེད། མ་རྩ་ཡིག་གཟུགས་གཅིག་བྲིས་ནས་གཞན་པ་རེ་རྒྱུ་ལ་ཕལ་ཆེར་བྲིས་ཤེས་ཀྱི་རེད་པ། ཕལ་ཆེར་ཤེས་ནི་ཁུལ་ཤེས་ཀྱི་རེད་རེད། རྒན་ལགས་ཀྱི་འདི་ནང་ལ་ཡིག་གཟུགས་འདྲ་མི་འདྲ་མང་པོ་དེ་བྲིས་ནི་ག་དེ་ཚོ་དེ་ཡིག་གཟུགས་གཅིག་ཡག་མོ་ཅིག་ཤེས་ཤེས་ན་གཞན་པ་རེ་རྒྱུ་ལ་ཤེས་ཀྱི་རེད། ཙམ་མ་ན་རེད་ཨང་། ཡིག་གཟུགས་གཅིག་ཡག་པོ་མི་གཙང་ཚ་དེ་དེ་ནི་སྦྱིན་པ་ཐམས་ཅད་སྦྱོང་དགོས་ན་སྦྱོང་སླ་མོ་དེ་འདྲ་རེད་འདུག་ན། ད་ཡིག་གཟུགས་དེ། ང་ད་གཙོ་བོ་དེ་ཁམས་བྲིས་དེ་ཆུང་ཆུང་དུས་ནས་ཁམས་བྲིས་དེ་ཡག་པོ་སྦྱོང་ཚར་ལེ་ར་ཁྱེད་ནས་ཆུང་ཆུང་གི་ཡིག་རྒྱུན་དེ་འདྲ་རེད་དེ་རེད། དེ་ནས་ཚིག་ས་ཡང་ལྷ་ས་གོ་ནས་རེད་པ། ཨ་མདོ་རུ་དགེ་རྒན་མང་པོ་ཅིག་བསྟེན་མྱོང་ཡོད་ལ། ད་ལྟ་འདྲི་ཡིན་ནས་ཡིག་གཟུགས་སྣ་ཁ་མང་པོ་དེ་རེད་ཡིན་ནས་འདྲི་རྒྱུ། དེ་རེད་དེ་རེད་དེ་རེད། ད་ལྕམ་མདོ་ག་ན་ཡིག་གཟུགས་སྣ་མང་པོ་འདྲི་ཤང་ནམ་རྒྱུན་འདྲི་འདུག་འདི་སྣང་བ་གཅིག་པོ་འདི་འདུག་ཡིག་གཟུགས་བྲིས་དེ་རེད། ད་ལ་ཁོ་ཚོ་འདི་ནས་ཟེར་གི་འདུག་ད་ཨ་ཕ་གི་ལ་ཡི་གེ་བྲིས་ནས་མང་པོ་ར་ས་རེད། ཁྱོད་ལ་ཡི་གེ་བྲིས་ནས་ཡིག་གཟུགས་བྲིས་ཀྱི་འདུག་སེམས་ཁམས་ནི་སེམས་དང་དེ་གཉིས་འབྲེལ་བ་ན་ཨ་ཡོད། ཨ་ཕ་ལྟ་ནས་ཡིག་གཟུགས་བྲིས་ཀྱི་འདུག་བུ་མགོ་ལ་ཚིག་པ་ཟ་གོ་དེ་ཡིག་གཟུགས་བྲིས་ཏེ་ཡིག་གཟུགས་མི་ཡག་གི་ན་རེད་ནོ་དེ་འདྲ་མི་རེད་དེ་ལ། ཡིག་གཟུགས་བྲིས་ཀྱི་འདུག་སེམས་ཁམས་གཉིས་འབྲེལ་བ་ཨ་ཡོད། ཁྱོད་ལྟ་ས་ན། ད་ཡིག་གཟུགས་འབྲི་རྒྱུ་དེ་སྤྱིར་བཏང་གི་ད་སེམས་ཁམས་ད་སྐྱིད་པོ་འདྲ་ཡོད་རེད་ལ། རེད་རེད་རེད། ཡིག་གཟུགས་བྲིས་ན། ང་འགྲན་འདུག་ཚུལ་གོ་སྐབས་དེ་ལ། རེད་རེད་རེད་རེད། ཨ་ཕ་ཚོ་གི་དེ་ནི་ཁ་འདོན་དཔེ་ཆ་ཁྲིད་ཉི་མ་གཅིག་འདུག་དེ་དེ་ཅིག་དཀའ་མོ་ན་ཡིན་གྱི་ར། ད་ཡི་གེ་དེ་ཡག་པོ་ཅིག་མཐོང་དེ་ད་སེམས་སྐྱིད་པོ་འདུག་རེད། ཨ་རེད། ཨ་རེད། བཟོ་བྲིས་ནི་རི་བོ་ཆེ་རྫོང་ཟོ་གྲོང་པས་རྒྱུན་འཛིན་བྱས་པའི་ཡིག་གཟུགས་དམིགས་བསལ་ཅན་ཞིག་ཡིན་པ་མ་ཟད། ཟོ་གྲོང་པའི་འཚོ་བའི་རྟེན་ས་གཙོ་བོ་ཞིག་ཀྱང་རེད། དེང་སང་ཟོ་གྲོང་པའི་ཤོག་གུ་དང་སྣག་ཚ་བཟོ་ཤེས་པའི་ཐོག་བྱིས་པ་རྣམས་ལ་བྲིས་གཟུགས་དང་ལག་ཤེས་དེ་དག་སློབ་བཞིན་འདུག་དེ་བཞིན་ཁམས་བྲིས་རྒྱུན་འཛིན་པ་བསྟན་པ་དར་རྒྱས་ལགས་ཀྱིས་བྲིས་གཟུགས་མི་འདྲ་བ་སྣ་ཁ་120་ལྷག་བྲིས་འདུག་པ་མ་ཟད། དེང་སང་རི་བོ་ཆེ་རྫོང་དུ་ཡིག་གཟུགས་འཛིན་སྐྱོང་སྤེལ་གསུམ་གྱི་ཐད་ལ་རང་ནུས་ཡོད་རྒུ་འབུལ་བཞིན་འདུག་དེ་རིང་བྱམས་པའི་ཁ་བརྡ་ལེ་ཚན་རི་བོ་ཆེ་རྫོང་དུ་སོང་ནས་བོད་རང་སྐྱོང་ལྗོངས་ཡིག་གཟུགས་མཐུན་ཚོགས་ཀྱི་ཚོགས་མི་དང་རི་བོ་ཆེ་རྫོང་ཡིག་གཟུགས་མཐུན་ཚོགས་ཀྱི་ཚོགས་གཙོ་བསྟན་པ་དར་རྒྱས་ལགས་དང་ཟོ་གྲོང་པའི་བྲིས་པ་ཨོ་རྒྱན་ཚེ་རིང་ཕ་བུ་གཉིས་དང་མཉམ་དུ་བྲིས་གཟུགས་སྒྱུ་རྩལ་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་རེས་ང་ཚོས་གོ་ཐོས་ཡིན་ན་འདི་འདི་འདྲ་ཅིག་འདུག་འདི་གི་ཡིག་གཟུགས་བྲིས་མོ་དེ་ལ་སྣག་ཐག་འདི་ནས་བླུག་དགོས་ཟེར། ཨ་འདི་བླུག་དེ་ཅི་འདྲ་བཟོ་དགོས་ཟེར། ངས་ཁ་ཚུར་དང་པོ་སོང་ནས་ཨ་ན་རྒྱག་རྗེས་ཟེར་བཟོ་ཞིག་མ་རེད་མ་རེད། ཨ་ན་མཐེ་མོ་ཚོ་རྒྱག་དགོས་ཡ་རེད། ཨ་འདི་ཐུག་ལ། འདི་ཅི་འདྲ་བཟོ་དགོས་རེད། སྣ་ཚོགས་གོང་དེ་ནས་ཡི་གེ་ཤོག་ག་ན་བཞག་དེ་ནས་ཤོག་ག་དེ་ཁ། ད། རེད་རེད་རེད། ད་འདི་བྲིས་འདི། ཨ་ན་ཕར་ཚུར་ཡོད་མི་འགྲོ། ད་སྟབས་བདེ་པོ་ཡོད་རེད། འདི་རུ་བཞག་ཡོད། འདི་འདྲ་ཡང་ཚད་ཆེ་པོ་ཡིན། ཡང་སྣག་ཚ་བཏང་པའི་མང་པོ་རེ་ཉོས་ཏེ་མཐེ་མོ་ཐུར་བཞག་དགོས་ཀྱི་ད་རེས་མི་སྲིད། རེད་མ་ཤོག་ངས་མཐེ་མོ་ཐུར་བཞག་དགོས་ཀྱི་གཞན་པ་ཆེ་ཞིག་སེང་གེ་སྔོན་གྱི་ན་ཡིན་གྱི་རེད་དྲན་ཞིག་མ་ཡིན་ས། ཡང་མོ་སྤྲང་ཞིག་ད་ལྟ་རེད་ད་ལྟ་རེད། ལགས་སོ་ལགས་སོ་ལགས་སོ། དེ་ནས་ཁྱེད་དང་རྒན་ལགས་ད་དུས་རྒྱུན་ད་དགོན་པ་ན་འདུག་འདུག་དུས་ཆོས་ཉམས་ལེན་དུ་དེ་ར་བཟོ་དགོས་ར། ད་ནས་ཡིག་གཟུགས་བྲི་རྒྱུ་དང་ཅི་སེམས་ཁམས་ཀྱི་ཉམས་ལེན་བཟོ་རྒྱུ་གཉིས་པ་ལས་འབྲེལ་བ་ན་ཅི་ཨེ་ཡོད། འབྲེལ་བ་ཆེན་པོ་ཡོད་རེད། འབྲེལ་བ་ཡོད་དེ། ཡོད་རེད། ཡ། སྤྱིར་བཏང་གི་ད་རབ་བྱུང་ཅིག་ཡིན་པའི་ངོས་ནས་རྩ་བ་ཉུང་བ་དོན་ཉུང་བ་རེད་དེ། ད་དེ་ཡིག་གཟུགས་འབྲི་རྒྱུ་དེ་ཆོས་སྤྱོད་ཀྱི་ནང་དུ་ན་ཐུག་བསྡད་པ། དེ་འདྲ་ཅིག་ཡིན་དུས་ད། དགེ་བའི་གི་རྩ་བ་རླབས་པོ་ཆེ་དེ་འདྲ་ཅིག་རེད་དུས་ཙང་ད། དེ་རིང་ནམ་རྒྱུན་ཡི་གེ་འབྲི་འདི་རེད་ད་སེམས་སྐྱིད་པོ་རེད། དེ་ནས་དགེ་བའི་གི་ལྷག་པར་དུ་གསུང་རབ་མང་པོ་འབྲི་འདི་ད་དགེ་བའི་གི་རྩ་བ་གསུང་རབ་བཀའ་བསྟན་བཞིན་གྱི་ལས་ཀྱང་དེ་ཕལ་ཆེར་བསོད་ནམས་ཆེ་ས་རེད་འདྲ་དྲན་ད་ཡག་པོ་ཡོད་རེད་ལ། རེད་རེད་རེད་རེད། ཨ་ཕ་དེ་ནས་ཡིག་གཟུགས་འབྲི་འདུག་དེ་ལ་ཅི་རེད་གི་དེ། ཡིག་གཟུགས་བྲིས་ན་དགེ་བ་ཡོད་ས་རེད་བསམ་སོང་ན་དེ་ན་དྲན། དེ་དྲན་ད། དྲན་ད། ད་ལོ་དགུང་ལོ་ག་ཚོད་ཡར་བ། ད་58། 58། ད་ལྟ་བར་ལ་མི་སྲིད་དཔེ་ཆ་ག་ཚོད་བྲིས་ཡོད་ཀྱི་རེད། ད་དཔེ་ཆ་མང་པོ་འདྲ་བྲིས་ཡོད་ཀྱི་རེད་ད། དེ་ དེ་མ་ད་སློབ་གྲྭ་འདྲ་ཚོ་སློབ་ཆུང་དེ་གི་ད་ཡི་གེ་ཡག་ཙའུ་དེ་དེ་ན་ལོ་སྒྲུང་དེ་ན་དེ་དེ་ཙམ་ན་ད་ཡི་གེ་དེ་དབུ་ཅན་རེད་དབུ་མེད་རེད། དབུ་མེད་ནང་ནས་ཚུགས་རིང་དེ་སློབ་གྲྭ་དེར་དེ་ཁྲིད་ཀྱི་ཁྱེད་དེ་དེ་སོབ་བྲིས་དེ་སོབ་བྲིས་དེ་ཁྲིད། དབུ་ཅན་དབུ་མེད་ནི་དེ་རུ་ཁྲིད་ལེ། སློབ་ཆུང་ནང་དགེ་རྒན་ལོ་ག་ཚོད་བྱས་ཡོད་ཀྱི། 89ནས་འདི་ནས་2003ལ་བར་མང་ཚོགས་ཀྱི་དགེ་རྒན་ཡོད་དེ། དེ་ནས་ནི་ཤང་གི་དེ་སློབ་གྲྭ་ནང་དེ་ནས་ཡིག་གཟུགས་བྲིས་མ་བི་དེ་ན་ལ་ཧ་བི་ནས་ཡར་བུད་སོང་དེ། རེད། ཤང་གི་ནང་2015ལ་བར་དེ། ད་ལྟ་རེད། ད་ལྟ་དེ་ཚོ་དེ་རེད། ཕལ་ཆེར་ཁྱོད་ཚོ་ལུང་པ་ནང་ལ་ཡིག་གཟུགས་བསླབ་མཁན་སློབ་མ་མང་པོ་ཡོད་ས་རེད། ད་སློབ་མ་མང་པོ་དེ་ད་གི་ནི་སློབ་གྲྭ་སྐོར་ར་བི་ནི་སློབ་གྲྭ་ཆེན་མོ་རེད། དེ་སློབ་འབྲིང་རེད་སྐོར་ར་བི་ནི་བུད་སོང་ཐོག་དེ་ལ་ད་གི་ནི་ཕ་མགོ་རོགས་རྒྱུད་ལ་མ་ཆབ་མདོ་རྒྱུད་ལ་སོང་ཐོག་ལ་རིག་གནས་དེ་ད་ཡི་གེ་འབྲི་རྒྱུ་ཁུལ་ནས་ད་ཡག་མོ་རེད། འདི་བཟོ་རྒྱུ་ད་ཧོང་ཕ་ན་ཁྱེད་སྔོན་མ་ཟམ་ཁ་ཁྱེད་ཡག་པོ་འདྲ་རྩི་རེད། ཡིག་གཟུགས་ཁུལ་ནས། ལི་ལི་ལི། ད་ཡིག་གཟུགས་ཀྱི་ད་རྒན་ལགས་འོ་དགེ་རྒན་བཤད་རེད། རྒན་རྣམ་པ་ཚང་མ་ད་ལྟ་དགེ་རྒན་ར་ས་ར། ད་ང་ཚོ་ལྷ་ས་འདྲ་པོ་ཅིག་ནས་ཡིག་གཟུགས་བསླབ་འོ་དེ་དང་པོ་དབུ་མེད་དེ་བསླབ་ཤེས་འདུག་ལྷ་ས་གི་མི་ཚོ་མང་ཤོས་ཀྱི་དབུ་མེད་མི་སྲིད། དབུ་ཅན་ལ་ལ་སྤྲང་པོ་བྲི་ལ་མི་བྲི་འདུག་ཡང་ས་ཆ་ལ་ལ་ལ་ནི་ཡང་དབུ་ཅན་རྐྱང་རྐྱང་བྲིས་ནས་དབུ་མེད་སྤྲང་པོ་བྲི་མི་ཤེས་འདུག་ད་ང་ཚོ་དེ་ཁམས་ཕྱོགས་འདྲ་པོ་ཅིག་ནས་དབུ་ཅན་དབུ་མེད་གཉིས་ཀ་བྲི་མཁན་དུ་མང་པོ་འདུག་སྟེ། ཁྱོད་ཚོ་དང་པོ་བསླབ་འོ་དེ་ལ་དབུ་ཅན་བསླབ་ཤེས་དང་དབུ་མེད་བསླབ་ཤེས། ད་ཧོང་ང་གིས་བསླབ་འོ་དུས་མང་ཆེ་ཤོས་དབུ་མེད་དེ་བསླབ། དང་པོ། དབུ་མེད་དང་པོ་བསླབ་ན་དེ་ནི་རྗེས་མ་དབུ་ཅན་བྲི་རྒྱུ་ལ་ཕན་ཐོགས་ན་ཡོད་རེད་དམ། ཡོད་རེད། ངས་བསམ་ན་དང་པོ་དབུ་ཅན་དེ་བསླབ་བཞག་ན་མགོ་དེ་ཕུད་མེད་མི་བཟོ་ས་རེད། དེ་ནི་དྲག་རྒྱུ་རེད་དྲན་ཤག་དེ་རེད་མི་འདུག་དབུ་ཅན་དེ་རྩིས་སུ་འབྲི་དཀའ་རེད་ལ། དབུ་མེད་འབྲི་སླ་རེད། ཡ། དེ་འདི་དང་པོ་དབུ་མེད་དེ་འབྲི་ན་ར་དེ་ཡར་ཚོང་རེན་ཚོང་རེན་གི་ཅི་དེ་ནི་དབུ་ཅན་འབྲི་དེ་རེད། ད་འབྲུ་ཚ་ཡིན་ན་རྗེས་མ་རྗེས་མ་འབྲི་གི་ཟེར་རེད་ལ། ད་འབྲུ་ཚ་སྔ་མ་སྦྱོང་བཞག་ན་ད་འབྲུ་ཚ་ཡི་གེ་དྲུག་ཤེས་འཛིན་ན་ད། རྗེས་མ་ཡི་གེ་གཞན་པ་སྦྱོང་གི་ན་ཡང་སྟབས་མ་བདེ་བ་དེ་འདྲ་ཆགས་འགྲོ། འབྲུ་ཚ་དེ་རྗེས་མ་བྲི་དགོས་ལ་རེད། རྗེས་མ་སྦྱོང་དེ་རྒྱུ་མཚན་ཅི་ས་རེད། ད་འབྲུ་ཚ་དེ་ཡི་གེ་ད་གོ་གུ་གི་གཟུགས་དང་འདྲ་གོག་ཅོག་ཆེན་པོ་དེ་འདྲ་རེད་དེ། བྲི་དཀའ་མོ་བྲི་རེད། བྲི་དཀའ་མོ་འདྲ་རེད་དེ། དེ་ནས་དབུ་མེད་ཀྱི་ནང་ནས་དང་པོ་སོག་རིས་བསླབ་རེད་དང་། སོག་དང་ན་དེ་རེད་འོ་ཅི་འདྲ་རེད། ད་དབུ་ཅན་དབུ་མེད་ལ་དང་པོ་ད་ཚུགས་རིང་རུང་ཕ་གི་དེ་ སོག་རིས་ནས་བསླབ། ཚུགས་རིང་དེ་ག་དེ་ནས་མ་འོ་ཅི་མ་ཤེས་དེ་ཚུགས་ཐུང་ནས་དེ་ཚུགས་མ་ཆོག་ད་སློབ་གྲྭ་ནང་ནས་ལོ་རམ་ད་ཡ། ལོ་རེ་ཅན་ལ་ད་ཡི་གེ་ད་དེ་རིགས་ནི་སློབ་ལེ། རེད་རེད་རེད་རེད། དེ་ནས་བཟོ་དེ་ད་ལྟ་ཁྱོད་ཀྱི་གཟའ་འཁོར་གཅིག་ལ་ཡིག་གཟུགས་ཚོགས་ཐེངས་ག་ཚད་ཡིན། ཚོགས་ཐེངས་12ཚོགས། གཟའ་འཁོར་གཅིག་ལ་ཡིག་གཟུགས། དེ་ནས་འཛིན་གྲྭ་མང་པོར་བསླབ་དགོས་ར། རེད་རེད་རེད་རེད། ཁྱོད་རང་དེ་ནས་སློབ་གྲྭ་ག་ན་འགྲོ་མྱོང་། ང་སློབ་གྲྭ་དམའ་འབྲིང་ཙམ་ཞིག་འགྲོ་མ་མྱོང་། དམའ་འབྲིང་ཙམ་འགྲོ་མ་མྱོང་ཡ། དམའ་འབྲིང་འགྲོ་ས་རེད། དེ་ནས་ཅི་རེད་ཡང་ཕ་ཡུལ་ལ་ཕར་འགྲོ་དེ་ནས་དགེ་རྒན་བྱས་འདུག་ས་ར། དེ་རྗེས་ཕྱོགས་གཅིག་ནས་དགེ་རྒན་བྱས། ཕྱོགས་གཞན་ཞིག་ནས་ད་རུང་བྲིས་ནས་བྲིས་ལན་ནས་གླ་ལེན་མཁན་དེ་ན་གླ་སྤྲད་མཁན་དེ་ན་ཨ་ཡོད་ད། དེ་འདྲའི་འོ་མ་ངེས་ཀྱི་ ཡོད་མ་རེད། ས་ཆ་ལ་ལ་དེ་འདྲའི་ཡོད་ད། དཔེར་ན་ང་ཚོ་ཁྱུང་པོ་སྟེང་ཆེན་ས་ཡིན་འགྲོ་ར། རེད། ཁྱུང་པོ་སྟེང་ཆེན་ས་ལ་བྲིས་པ་མང་པོ་ཡོད་ད། ངས་དེ་ནས་ཁོ་ཚོ་ལྟ་བུ་དེ་བྲིས་པ་མང་པོ་ཡོད་ཀྱི་རྒྱུ་མཚན་ཅི་རེད་ཟེར་ཞུ་ན། ད་ཁོ་ཚོ་ས་ཆ་ལ་མི་ཚོ་ད་ཕྱི་རྒྱལ་ནང་ན་དུ་སྐུ་རིམ་རིམ་གྲོ་ན་བཟོ་དགོས་དུས་ན་དེར་དཔེ་ཆ་མང་པོ་བྲི་དགོས་ཤིག་ད་ནི་བྲིས་པ་ཚོ་ལ་ཁོ་རང་ཚོ་གི་འཚོ་བ་གཏད་ས་དེ་གཙོ་བོ་ན་དེ་གཅིག་དེ་དེ་ནས་རེད་དེ་བྲིས་མཁན་ལ་མང་པོ་ཡོད་མཁན། ད་ཁོ་རང་ཚོ་འཚོ་བ་ལ་གཏད་ས་ཡོད་མཁན། དེ་ནི་ང་ཚོ་སྐུ་རིམ་རིམ་གྲོ་ལ་འགྲོ་ཐུབ་མཁན་ད་དེ་འདྲའི་རྣམ་པ་ཡོད་དེ་དེ་འདྲའི་ཆགས་ཀྱི་འདུག་ལགས་སོ་ལགས་སོ། དེ་ས་ཆ་ལ་ལ་དཔེར་ན་རྒན་ལགས་དེ་རིང་སང་ཉིན་ཡིག་གཟུགས་མང་པོ་བྲིས་ས་རེད། ད་ཡིག་གཟུགས་ཚོ་ཕར་སློབ་མཁན་ཨེ་ཡོད། ཡིག་སློབ་མ་ཚོ་ནི། སློབ་མ་ཡོད་རེད་ལ། ཡོད་རེད་ཡ། སློབ་མ་མང་པོ་ཡོད་རེད་ལ། ཡ། དགེ་ཆེ་རང་གི་དུས་རྒྱུན་སྔ་མ་ཡིག་གཟུགས་ཚོ་ཕར་སློབ་གཏོང་ཤེས་ཡོད། སློབ་གི་ཡོད་ལ། ཡ། སློབ་མཁན་གཙོ་བོ་ག་ནས་ག་ནས་རེད། སློབ་མཁན་གཙོ་བོ་ད་ཁམས་ཀྱི་ཁུལ་ནས་རེད་ལ། དགོན་སྡེ་གྲྭ་བཙུན་རེད། དེ་ནས་གཙོ་བོ་ནི་ང་ནང་བསྟན་སློབ་གྲྭ་བསྡད་ཀྱི་རེད། རྒན་ནས་ཡ་བཙུན་པ་བཙུན་མ་མང་པོ་ཅིག་ལ་ཕ་ཡིག་སློབ་མྱོང་ཡོད་ལ། དེ་ནས་ཨ་ན་མ་ཕ་ཡུལ་ཙམ་དུ་དེ་ནས་མི་ཁའི་དགོན་པ་ནང་ནས་གྲྭ་བཙུན་རེད། དེ་ནས་སྤྱི་ཚོགས་ཁྲོད་ནས་ད་ཡིག་གཟུགས་ལ་དགའ་མཁན་མི་སྣ་བ་རེད་ལ། ད་དེ་ཚོ་ལ་ཡི་གེ་མང་པོ་སློབ་མྱོང་ཡོད་ལ། ཏག་ཏག་རེད། ཏག་ཏག་རེད། སློབ་མ་ད་500་600ཙམ་དེ་སྔ་རེད་ཡོད་རེད་ལ། སློབ་མ། སློབ་མ། རེད་རེད་རེད། ད་ཡིག་གཟུགས་དེ་དཔེར་ན་ང་ཚོ་ད་ལྟ་གི་ཟེར་ན། རྒྱ་རིགས་ས་ཆ་དེ་ཚོ་ས་ནས་ལ་རྒྱ་གི་ཡིག་གཟུགས་མཁས་པ་གཅིག་གིས་བྲིས་འོང་ར། ཡིག་གཟུགས་དེ་འདྲ་གི་གཅིག་བྲིས་ཚར་དེ་ལ་སྒོར་མོ་ཁྲི་ཚོ་མང་པོ་དེ་འདྲ་ཁུར་ཤེས་ཡོད་དོ་གོ། ལགས་སོ། ད་དེ་ཁོ་ཚོ་ཅི་ཟེར་སྒྱུ་རྩལ་གི་རིན་ཐང་ཟེར་གྱི་ཡོད་ཤིང་གི། རེད་རེད་ལ། ང་ཚོ་བོད་པ་ཚོ་ས་ཆ་ནས་ལ་ལ་ལ་སྒྱུ་རྩལ་ལ་རིན་ཐང་ལ་དགའ་མཁན་ན་ཡང་ཤུགས་ཀྱིས་བཤད་ན་སྒྱུ་རྩལ་རིན་ཐང་དེ་ལ་མི་དགའ་མཁན་ན་དེ་འདྲ་ཅིག་རེད། ལགས་སོ། ཅེས་ཡིག་གཟུགས་ཀྱི་བྲི་རྒྱུ་དེ་ད་ན་ནིང་ད་ལོ་ག་ན་ང་ཚོ་ས་ཆ་ག་ན་འགྲོ་ན་ཡིག་གཟུགས་སྦྱང་མཁན་དང་ཡིག་གཟུགས་བྲི་མཁན་མང་པོ་འདུག་མི་སྲིད། སྔོན་མ་ཁང་པ་ནང་ལ་ཡིག་གཟུགས་སྦྱང་མཁན་དེ་འདྲ་སྤྲང་མོ་ཡོད་མ་ཐལ་ད། ཡོད་མ། དེ་ངོ་མ་ངས་ལྟ་ནས་ང་ཚོ་གི་ཡིག་གཟུགས་དེ་ཁང་པ་གི་ནང་ལ་བཤམས་རྒྱུ་དང་དེ་ནི་ལས་བྱེད་སྣ་ཚོགས་པ་རང་གི་སེམས་ལ་ཕན་རྒྱུ་དེ་ནང་བྲིས་བཞག་ན། ད་ངོ་མ་ཤུགས་ཀྱིས་བཤད་ན་ལྷ་གཅིག་ན་ནི་ཕར་བཏང་དུས་ན་ནི་ང་ཚོ་ཚུར་ཕན་ཐོགས་ཀྱི་གྲངས་འོ་ཡ་མི་ཤེས་ཡ། ལགས་སོ། ཕར་ཕྱོགས་ལ་ཅིག་ཡི་གེ་གཅིག་བྲིས་ནས་མཁས་པ་ལྷག་པའི་དུས་ན་སྡུག་བདེ་བ་བདེ་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེ་ཆེན་པོའི་བདེ་བ་ཐོབ་མི་སྲིད་ཟེར་ཤོ་ལོ་ཀ་བཞག་ཡ་ན་དེ་གཅིག་བཤད་ན་ང་ཚོ་མི་ཚེ་གཅིག་ནང་ལ་ ཕན་ཐོགས་རྒྱུ་དེ་འདྲའི་འོང་ས་རེད་གོ། ལགས་སོ། དེ་ཡིན་དུས་སྔོན་མ་ལ་ང་ཚོ་གི་ནང་ཆོས་ཀྱི་དེ་འདྲའི་གི་ཡིག་གཟུགས་བྲིས་པ་མི་ནག་རིན་པོ་ཆེ་ཟེར་གྱི་ཡ། ཁོང་གིས་ཟེར་ན་ད་ལྟ་ང་ཚོ་ཡིག་གཟུགས་དེ་ཡིན་གཅིག་མིན་གཅིག་འཚོ་བ་ནང་ཕར་འགྲོ་དགོས་ཀྱི་འདུག། ལགས་སོ། མ་གཏོགས་ང་ཚོ་དེ་ལས་ཡིག་གཟུགས་དེ་འཚོ་བ་ནང་མ་འགྲོ་ན་དེ་ནས་ང་ཚོ་བོད་པ་གི་ཡིག་གཟུགས་དེ་འདི་གི་མ་དར་ཆ་འགྲོ་ཐུབ་མ་རེད་ཨ། ཨོ་རེད་རེད། ད་ལྟ་དེ་རི་བོ་ཆེ་ས་ཆ་ནས་ལས་ཁྱོད་ཚོ་གི་དེ་ན་ཡིག་གཟུགས་དེ་ཚོ་དེ་ནང་ལ་དེ་ན་སྦྱང་མཁན་དེ་ན་མང་པོ་ཨེ་ཡོད། སྦྱང་མཁན་ཡོད་རེད་ལགས། ཡོད་དེ། ཡོད་རེད་ལགས། ད་ང་ནམ་རྒྱུན་འབྲི་རོགས་མཛུབ་མོ་མང་པོ་ཡོད་རེད་ལགས། རེད་རེད་རེད་རེད། ད་དེ་ཚོ་ངས་ད་རེས་འོང་ཡག་པོ་ཅིག་རེད། ངས་ལྟ་ས་གི་དགོན་པ་ཡིན་ནི་འདྲ་སློབ་གྲྭ་ཡིན་ནི་འདྲ་དེ་མ་ང་ཚོ་དུད་ཚང་ཡིན་ནི་འདྲ་ལ་ལ་ཡིག་གཟུགས་ཡག་མོ་བྲིས་ནི་རེད། རེད་ལགས། རང་གི་ཁྱིམ་ཚང་གི་ལོ་རྒྱུས་ན་དང་ད་དཔེར་ན་ཁྱོད་ཚོ་ལ་ནི་འོ་བརྒྱལ་ཚང་ཟེར་ཟེར། རེད་ལགས། འོ་བརྒྱལ། ཁྱོད་ཚོ་ཕ་ཡུལ་ནི་གྲོང་པ་ན་ང་གཅིག་གི་དེ་ནི་ཟོག་གྲོང་པ་གི་རེད། འོ་བརྒྱལ་ཚང་ལ་ཅི་རེད་ལོ་རྒྱུས་ཀྱི་ཐོག་ལ་བྲིས་པ་ན་མང་པོ་དེ་ན་འོང་མྱོང་མཁན་དེ་ན་ཨེ་ཡིན། རེད་ལགས། ད་སྔོན་མ་ནི་དགོན་པ་གི་ད་ཁམས་བྲིས་འབྲི་མི་ཚོ་མང་པོ་རུ་ལས་ཀྱི་ད་རེས་གོང་དུ་ཞུས་ལན་ད་ལགས། ད་དེའི་ཐོག་ང་གི་ཁྱིམ་རྒྱུད་ཀྱི་མི་སྣ་གི་བྲིས་འདི་ལ་བྲིས་པ་གི་མི་སྣ་འོ་དེ་ལ་དེ་འདྲ་ཅིག་རེད་ལགས། ད་ང་གི་དེ་ད་ར་ཁོང་གི་རྣམ་ཐར་ནང་ཁོ་ད་ཁྱིམ་རྒྱུད་མི་སྣ་གི་བྲིས་རྒྱུ་ལས་ཀྱི་མདོ་ཕ་བོ་རྗེ་ཟེར་ལེ་འདྲ། སྟོད་དཀར་པོ་ཟེར་ལེ་འདྲ་དེ་གའི་དྲིས་ལན་བཟོས་ནས། ད་བླ་མ་སངས་རྒྱས་དབང་ཁོང་གི་རྣམ་ཐར་ནང་དེ་འདྲ་ཅིག་འཁོད་འདུག་ལགས། དེ་ནས་བཟུང་ནས་དེ་ནས་ང་གི་ཁྱིམ་རྒྱུད་དེ་ལ་ཡིག་རྒྱུན་ཡོད་འདུག་པ་དེ་འདྲ་ཅིག་རེད་ལགས། འོ་བརྒྱལ་ཚང་ནང་ལ། རེད་རེད་རེད། ད་དེ་རིང་སང་ཉིན་ཁྱིམ་ཚང་གི་མ་ཕྱི་རྒྱལ་ནས་མ་རྒྱུན་འཛིན་བཟོ་རྒྱུ་དེ་གལ་ཆེ་བོ་འདུག་ཨ། ཨ་མ་ཚོ། ལགས་སོ། ཡ་འོ་བརྒྱལ་ཚེ་རིང་སོགས་ཡིན་ན་ངོ་མ་བཤད་ན་ཁྱིམ་ཚང་གི་རྒྱུད་པ་ན་ཡོད་ཀྱི་ར། རེད། ཁྱོད་རང་གི་བུ་གི་ད་དང་ཁོ་གི་བུ་གི་བུ་ཚོ་མ་རྒྱུད་ཀྱི་རེད། རེད། ཁྱོད་རང་གི་དེ་འདྲའི་ཨ་ཕ་དང་ཡང་ཨ་མྱེས་དེ་ཚོ་ཡིག་གཟུགས་བྲིས་ཤེས་མིན་ན་ཨེ་ཡིན། རེད། ཨ་ཕ་དེ་གི་ཡི་གེ་བྲིས་ཤེས་ཐུབ་རེད། ལགས་སོ། ཁྱོད་རང་གི་དགེ་རྒན་སུ་ཡིན། ང་དགེ་རྒན་ད་སྔོན་མ་ཆུང་གི་དུས་ལས་འདི་ཙམ་ཡིན་ནོ། དེ་ནས་ཨ་གི་སྔོན་མ་བཟོ་བྲིས་དྲན་ནི་མི་དེ་གི་དགེ་རྒན་ཐམས་ཅད་ལ་བརྟེན་ནས་ད་དེ་གི་ནི་ཡ་དང་དེ་ནས་འོང་པ་ད་ཡ་དེ་ད་ལོ་ཡར་ཕྱིན་དུ་འོང་སློབ་གྲྭ་དེ་ས་འགྲམ་དེ་གི་འོང་དེ་དེ་ཕ་དུ་དེ་དེ་ནི་ཧེ་བརྟེན། སློབ་འདི་གྲོང་པ་ནང་ལ་རྒན་རབས་པ་དེ་ལ་བཀྲ་ཤིས་ཀྱི་དེ་ཚར་བྱུང་དེ་ར། དེ་འདྲ་བྱུང་། ད་ང་ཚོ་ལོ་ཁ་ཤས་ཀྱི་ནང་ལ། བོད་ཀྱི་ས་ཆ་ལ་ད་ང་རང་གི་ཚོར་སྣང་འདྲ་བྱས་ན་ཡིག་གཟུགས་འབྲི་མཁན་དེ་མང་པོ་རེད་གི་འདུག། ལགས་སོ། དེ་ངས་ད་རེས་ཡང་བཀྲ་ཤིས་པ་ཟེར་གི་ན་འདྲ་ད་ང་ཚོ་དགའ་འོས་པ་འདྲ་ཅིག་རེད། ལགས་སོ། དེ་ནས་མ་ཚད་པའི་ཡང་ལོ་ཁ་ཤས་ཀྱི་ནང་ལ་གསེར་བྲིས་འབྲི་མཁན་མང་པོ་འདུག། ལགས་སོ། དཔེར་ན་ང་ཚོ་དཀར་མཛེས་དེ་ཚོ་ལ་གསེར་བྲིས་གླིང་དེ་འདྲ་ཡོད། ཁྲེང་ཏུའུ་ལ་ཡང་པད་མ་གསེར་བྲིས་གླིང་ཟེར་ནས་གསེར་བྲིས་རྐྱང་རྐྱང་བྲིས་དེ་མོ་དེ་འདྲ་ཡོད་རེད་གོ། ལགས་སོ། དེ་ནས་དེ་ཡིན་དུས་ལ་དཔེར་ན་ང་ཚོ་འདྲ་པོ་ཅིག་སྔ་མོ་གོ་ཐོས་ཡིན་ན། ཁྲ་ཆེན་པ་ནང་ལ་གསེར་བྲིས་དངུལ་བྲིས་བྲིས་ཀྱི་ལུགས་སྲོལ་ཡོད་རེད་ཟེར་མ་རེད་གི། ཡོད་རེད་ལགས། ཡོད་རེད། ད་ལྟ་ཡང་གསེར་བྲིས་དངུལ་བྲིས་བྲིས་མཁན་ཨེ་ཡོད། ཡོད་རེད་ལགས། ད་གཙོ་བོ་ང་གི་དེ་བྲིས་པས་ནི་ད་མགོ་འདི་ཙམ་ཡོད་ལགས། ད་ལྟ་བྲིས་ཤེས་ཡོད་གསེར་བྲིས། བྲིས་ཤེས་ཡོད་ལགས། ད་སྔ་མ་ངས་སྐལ་བཟང་ཅིག་འབྲི་མྱོང་ལགས། གསེར་བྲིས་དང་དངུལ་བྲིས། གསེར་བྲིས། ད་ནི་སྐལ་བཟང་ཅིག་ནང་ལ་གསེར་མང་པོ་རེད། གསེར་འཕྲོ་བརླག་ན་རེ་འགྲོ་སོགས་ཤིག་མེད་ཡོད། ད་གསེར་འབྲི་དུས་སྤྱིར་བཏང་གི། གསེར་ག་ཚོད་འགྲོ་ད། སྣག་ཚ་གི་མི་འདྲ་ལས། ཚོར་སྣང་རེ་ཆེན་པོ་འདུག་ལགས། གསེར་གི་འབྲི་ད་འཕྲོ་བརླག་འགྲོ་འགྲོ་ལུགས་ཀྱི་ཐོག་པ་གི་ཚོར་སྣང་ཆེན་པོ་ཟ་ཟ་ཟ་འདུག་འཕྲོ་བརླག་རེ་འགྲོ་རེད་ས། ཚོར་སྣང་ཆེན་པོ་དེ་ད་ལྟ་གསེར་རིས་འབྲི་འདུག་ཅི་དེ་ངས་དེ་དུས་ལྷ་ས་ནས་མི་ཅིག་འབྲི་དགོས་ཟེར་ལགས། དེ་ནས་ལྷ་ས་ནས་བྲིས་ལན་ད་གསེར་དེ་ཁོ་ཚོ་གི་བལྟས་ནི་རེད། ག་ཚོད་ག་ཚོད་སོང་བ་མེད་ཧ་གོ་མ་རེད་དེ། རེད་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 རེད། 2015་16་དེ་ང་ན་བོད་ལྗོངས་ནང་བསྟན་སློབ་གྲྭ་ཆེན་མོ་ལ་ལྷ་ས་སློབ་གྲྭ་སོང་ནས་དེ་གི་དུས་སྐབས་གུང་སེང་གི་སྐབས་ལ་བྲིས་ཡོད་དེ་འདྲ་རེད། སྐལ་བཟང་གཅིག་ལ་ཉི་མ་ག་ཚོད་ཟླ་བ་ག་ཚོད་བྲིས། ཟླ་བ་ད་ཚོད་བདུན་གྱི་ཟླ་བ་བརྒྱད་དགུ་ཙམ་ཕལ་ཆེར་རེད་སོང་ས་ཡོད་ལགས། ཏག་ཏག་རེད་ད། གུང་སེང་གི་སྐབས་སུ་དུས་ཚོད་དེ་འདྲ་ཅིག་བྲིས་ལེན་སོང་ཡང་། དྲང་མོ་བྲིས་ཚར། མགོ་ནས་འཇོག་པ་ལ་དུས་ཚོད་དེ་རིང་བེད་སྤྱད་ནས་བྲིས་ཐུབ་རེད་རེད་རེད། ཁྱེད་ཚོ་དེ་འདྲ་བཟོ་གྲོང་པ་ནང་ལ་དེ་འདྲ་གི་གསེར་བྲིས་དངུལ་བྲིས་བྲིས་འདི་གི་དེ་འདྲ་ལུགས་སྲོལ་ཨེ་ཡོད། དེ་འོ་ལེ། ཡོད་ལ་ཨེ་རེད། འོ་ལེ་ཨེ་གི་རེད། འདི་གསེར་བྲིས་ཨེ་རེད། དེ་གསེར་བྲིས། བཟོ་བྲིས་ཡིན་ལ་མ་དེ་གསེར་བྲིས་ཡིན་ས། ད་ཡོད་ཡོད་ད་ཁྱེད་ཚོ་གི་བཤད། འདི་ཚོ་གསེར་ཡིན་ས་རེད། དེ་འདྲ་ཡང་མོ། དེ་ནི་དངུལ་བྲིས། དངུལ་བྲིས། ཡོད་རེད། དངུལ་བྲིས་ལ་ཡོད་ལ། འདི་དངུལ་བྲིས། འདི་ཚོ་ཚང་མ་དེ་ཁྱོད་ཚོ་གྲོང་པ་ནང་ལ་ད་སྔོན་ཆད་རྒན་རབས་པ་ཚོ་བྲིས་ཡོད་ས་ར། ཨོ་བྲིས་རེད། དེ་འདྲ་ཡང་མོ་དེ་འདྲ་ཡང་མོ། ད་རྒན་ལགས་ཀྱི་མ་འོངས་པ་གི་རེ་བ་ཆེ་ཤོས་ན་ཅི་བྱུང་ཡ། ད་མ་འོངས་པ་གི་བྲིས་མང་པོ་ཞིག་བྲིས་ནས་ཅི་བཟོ་ས་ཞིག་ཡ། ཚོང་ཡག་མོ་ཞིག་རྒྱག་གི་བཟོ་ཞིག་ཡ་དོ། ད་ཅི་བཟོ་ས་ཞིག་ཡ། མེད་ལགས། ད་མ་འོངས་པ་གི་ད་ངོ་གི་རེ་བ་ཕུགས་འདུན་ཅིག་འདྲ། ད་གཙོ་བོ་སྔོན་མ་གི་ཁྱིམ་རྒྱུད་ཀྱི་རྒྱུན་ཡོང་ར་ཡིག་བཟོ་འབྲི་རྒྱུ། ད་དེ་ངོ་གི་རྒྱུན་དེ་ཡག་པོ་ཅིག་བཟུང་། དེ་ནས་སློབ་མ་མང་པོ་ཅིག་གསོ་སྐྱོང་བས། རྒྱུན་དེ་ཕར་སློབ་མ་གི་ཐད་ལ་རེད། དེ་ནས་རང་གི་ཚ་རྒྱུད་ཁྱིམ་རྒྱུད་ལ་དེ་གི་རྒྱུན་དེ་ཕར་བསླབ། དེ་ནས་ལྷག་པར་དུ་ནས་རི་བོ་ཆེ་དགོན་པ་གི་ད་གསུང་རབ་དེ་ཚོ་གང་ལ་གང་འཚམ་ཅིག་ཉམས་གསོ་ད་འདུན་པ་དེ་འདྲ་ཅིག་ཡོད། ད་ལྟ་རེད། ད་ལགས་སོ་ལགས་སོ།